ཡ། ད་ང་ཚོ་ད་རེས་རྗེ་རིན་པོ་ཆེ་གི་ད་གསུང་གི་ག་རེ་ཟེར་དགོས་རེད། ད་ཉིང་ཁུ་ཟེར་གི་མ་རེད་པས། ད་གསུང་གི་སྙིང་པོ། ཨ་ནི། རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པའི་ཐོག་ནས་ད་ང་ཚོ་ཏོག་ཙམ་ནས་ཉི་མ་ཁ་ཤས་ཅིག་འགོར་གི་རེད། དེའི་རིང་ལ་ང་ཚོ་དེ་གའི་ཤེས་དགོས་རེད་བ། ད་རྟེན་འབྲེལ་བསྟོད་པ་ཁོ་རང་གི་ད་ག་རེ་ཟེར་དགོས་རེད། རྟེན་འབྲེལ་བསྟོད་པའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ད་སྐད་ཆ་ཚིག་འགའ་ཤས་ཅིག་ཞུས་པ་ཡིན་ན། དེ་ནས་རྗེ་རིན་པོ་ཆེ། ད་ང་ལོ་ཚིགས་དེ་གསལ་པོ་དྲན་གྱི་འདུག་ཕལ་ཆེར་1357་ཡིན་ན་གཅིག་ཡིན་པ་ཡོད་དྲན་སོང་། སྐུ་འཁྲུངས་ཡག་དུས་ཚོད་དེ། ད་མདོ་སྨད་ལ་སྐུ་འཁྲུངས་བྱས། དེ་ནས་ཁོ་དགུང་ལོ་16་བར་དུ། ད་ང་ཚོ་ཕ་ཡུལ་ལ་བཞུགས་པ་རེད་བ། དེ་ནས་དགུང་ལོ་ཕལ་ཆེར་ད་གསུམ་བཞི་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཉག་ནས། དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་མདུན་ནས་ང་ཚོ་ད་ཅིག་བློ་ལ་ཡག་སོང་འདྲ་པོ་དང་། དེ་ནས་ཡང་ཅིག་མ་འོངས་པ་ན་གཞུང་ཆེན་པོ་སློབ་གཉེར་བྱེད་ཡག་གི། སློབ་གཉེར་ཡག་པོ་ཡོང་ཡག་གི་ཆེད་དུ་རེད་བ། ཅིག་འཇམ་པའི་དབྱངས་ཀྱི་རྗེས་གནང་གནང་ཡག་བཟོ་འདྲ་པོ་དང་། དེ་ནས་ཡང་འཇམ་དབྱངས་ཀྱི་བསྙེན་པ་བཏང་ཡག་གི་བཟོ་འདྲ་པོ་དེ་འདྲས་ཀྱི་ད་ག་རེ་ཟེར་དགོས་རེད། མདོ་སྔགས་ཀྱི་ད་གཞུང་མང་པོའི་དོན་ལ་ད་ཅིག་བག་ཆགས་བཞག་དེ་འདྲས་གནང་འདུག་བ། ད་དགུང་ལོ་16་ནས་བོད་ལ་ཕེབས་པ་རེད། ཕ་ཡུལ་ནས་ཡར་ཕེབས་པ་རེད། དེ་ནས་ག་རེ་ཟེར་དགོས་རེད། ལྷ་ས་དང་དབུས་གཙང་ཕྱོགས་ལ་ཡར་སླེབས་ཡ་དེ་ཕལ་ཆེར་དགུང་ལོ་17་ལ་ལྷ་སར་འབྱོར་བ་ཡིན་པ་རེད། བྱས་ཙང་ད་དེ་ནས་འགོ་ཚུགས་ཏེ་ད་དང་པོ་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་ད་ང་ཚོ་དབུས་གཙང་ཕྱོགས་ལ་སྐབས་དེ་དུས་ཙམ་པ་གདན་ས་གསུམ་ཟེར་ཡ་དེ་འདྲ་ཡོད་མ་རེད་བ། གདན་ས་ཆེན་པོ་དྲུག་ཟེར་དེ་འདྲ་ཡོད་རེད་ད། གདན་ས་ཆེན་པོ་དྲུག་གསུངས་དུས་ཙམ་ནས་ད་ང་ཚོ་དེ་དུས་བོད་སྐད་གྲགས་ཆེ་ཤོས་ཀྱི་གདན་ས་ཆེན་པོ་དྲུག་གི་ནང་ནས་ཆོས་ར་ཆེན་པོ་བདེ་བ་ཅན་ཟེར་མཁན་དེ་ལ་བཞེངས་ནས། དེ་ནས་ས་ཆ་དེ་ལ་ད་ག་རེ་ཟེར་དགོས་རེད། དེ་ནས་བླ་མ་དང་པོ་དང་པོ་བསྟེན་ས་དེ་གཉན་ཐོག་པ་བཀྲ་ཤིས་སེང་གེ། འདི་ནི་ད་ཕག་གྲུའི་གཞུང་ལུགས་ལ་སློབ་སྦྱོང་བྱས་ནས། ད་དེ་ནས་འགོ་ཚུགས་ཏེ། ཕག་གྲུ་དང་དེ་ནས་དེའི་རྗེས་ལ་ང་ཚོ་ཅིག་བྱང་ཆུབ་སྡེ་ལྔ་གིས་མཚོན་པའི་ལེགས་བཤད་དེ་གའི་དེ་ལ་སེམས་པ་རྒྱ་ཆེན་པོ་བྱས་ནས། དེ་ནས་མདོ་སྔགས་ཀྱི་ད་གཞུང་མང་པོའི་སྟེང་ལ་ད་གཟིགས་རྟོག་རྒྱ་ཆེན་པོ་མཛད། དེ་ནས་རྗེ་རིན་པོ་ཆེ་ག་རེ་ཟེར་དགོས་རེད་ད། དེ་ནས་གཞུང་ཆེན་པོའི་གི་ད་བཤད་པ་མཛད་ཡག་གི་གཞུང་ལུགས་ཀྱི་བཤད་པ་དང་པོ་དེ་དེ་རེད་གསུངས་འདུག་རྗེ་རིན་པོ་ཆེས་བརྩམས་པའི་ལེགས་བཤད་གསེར་ཕྲེང་། དེ་ནས་འགའ་ཞིག་གིས་ད་ལེགས་བཤད་གསེར་ཕྲེང་མ་རྩོམ་པའི་སྔོན་གྱི་ཡང་དགུང་ལོ་23 24་དེ་བར་ལ་ང་ཚོ་ད་གཞོན་ནུའི་གི་རྣམ་གཞག་བློ་གསལ་མགྲིན་པའི་ཐེ་གུ་དང་དེ་བསམ་གཟུགས་ཟིན་བྲིས་དེ་ཚོ་དེ་དུས་བྲིས་པ་རེད་ཟེར་མཁན་དེ་འདྲ་ཡོད་འདུག་དེ་ང་ཁུངས་ཡག་པོ་མཇལ་མ་སོང་། དངོས་གནས་ཡིན་ན་མིན་ན་ཧ་གོ་མི་འདུག་དེ་འདྲ་བྱས་ནས་ད་གང་ལྟར་ཀྱང་མདོ་སྔགས་རིག་གནས་དང་བཅས་པ་ལ་དཔེ་ཐོས་བསམ་དཔྱིས་ཕྱིན་པ་མཛད་ནས། ཁོ་རང་ག་རེ་ཟེར་དགོས་རེད། དེ་ནས་མདོ་སྨད་ནས་ཡར་ཕེབས་དུས་ནས་དེ་ང་ཚོ་ད་དཔེ་ཆ་གི་ཐོག་ལ་ད་གཙོ་བོ་དཔེ་དབྱིངས་ཡོད་ས་ཅིག་ཡོད་རེད་པ། འདི་ཡག་པོ་ཞིག་ལྟ་དགོས་སྙམ་པའི་གི་ད་ཐུགས་སྣང་ཡོད་ས་དེ། དེ་ནས་དབུ་མའི་གཞུང་དང་སྔགས་ཀྱི་གཞུང་གཉིས་དེ་ཡིན་གསུངས་འདུག་དེ་འདྲ་ཡིན་དུས་ཙམ་ནས་ད་དབུ་མའི་གཞུང་ལ་དཔེ་གཟིགས་པ་རྒྱ་ཆེན་པོ་མཛད་ནས། ཕལ་ཆེར་དགུང་ལོ་37་ཙམ་ཅིག་ཡིན་པ་རེད། དེ་དུས་ཀྱི་བར་དུ་ད་ཁོ་དབུ་མའི་གཞུང་དང་ད་གསང་སྔགས་གཞུང་དེ་འདྲ་ལ་གཟིགས་པ་རྒྱ་ཆེན་པོ་མཛད་ནས། ཨ་ནི་ཕལ་ཆེར་ད་རྗེ་རིན་པོ་ཆེ་ཁོ་རང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དངོས་སུ་ཞལ་གཟིགས་བྱུང་བ་ཅིག་ཡོད་རེད་པ། ཞལ་གཟིགས་བྱུང་ཡ་དེ་ཕལ་ཆེར་དགུང་ལོ་38་ཙམ་ཅིག་ཞལ་གཟིགས་པའི་ཚུལ་མཛད་ཡ་དེ་ཟེར་དགོས་རེད་པས། ད་ཚུལ་མཛད་ཡ་དེ་དགུང་ལོ་38་ཅིག་གི་སྐབས་ལ་དེ་འདྲ་ཅིག་ཚུལ་མཛད་པ་ཡིན་པ་རེད། ད་དེ་འདྲ་ཅིག་གི་བར་དུ་དབུ་མའི་གཞུང་ལ་དཔེ་གཟིགས་རྟོག་རྒྱ་ཆེན་པོ་མཛད་ནས། ཕྱིས་སུ་ང་ཚོ་ད་མདོ་ཁམས་ཕྱོགས་ནས་ཡང་ཕེབས་བཞག་འཇུག་གི་བླ་མ་དབུ་མ་པ་ གསུང་མཚན་ལ་ད་ང་ཚོ་དཔའ་བོའི་རྡོ་རྗེ། མཚན་ངོ་མ་དེ་ལ་བླ་མ་སྨར་པ་བརྩོན་འགྲུས་སེང་གེ་ཟེར་ཡ་གི། དེ་ནས་བླ་མ་དེ་གི་ཞབས་ལ་གཏུགས་ནས། དེ་ནས་བླ་མ་དེ་ཁོ་རང་དཔེ་ཚེ་རབས་སྔ་མའི་གི་དེ་ནས་དཔེ་ག་སོ་རེད་ད། ཚེ་རབས་སྔ་མ་ནས་ལས་འབྲེལ་ཡོད་པའི་དབང་གིས་ཆུང་ཆུང་སྒང་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་གི་འདུག་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་ནས་ཨ་ནི་སྐབས་དེ་འདྲ་ཅིག་ཡིན་དུས་ཙང་ནས་དཔེ་རྗེ་བཙུན་འཇམ་པའི་དབྱངས་དང་དཔེ་མི་དང་མི་ལྟ་བུའི་གི་ཕར་ཅིག་གཞུང་ཆེན་པོའི་ཐོག་ལ་བགྲོ་གླེང་བྱེད་ཡ་དང་བཀའ་མོལ་ཞུ་ཡ་འདྲ་བ་དེ་འདྲས་ཆགས་ཐུབ་མཁན་ཅིག་ཡིན་གི། བླ་མ་དཔེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་དུས་ཙང་ནས་ཁོང་ལྷ་ས་ཡར་ཕེབས་ནས་ཨ་ནི་བླ་མ་ཁོང་གི་ཞལ་ལ་མཇལ་བྱས་དེ་ནས་ད་རྗེ་རིན་པོ་ཆེ་གིས་དང་པོ་ཁོ་རང་གིས་ག་རེ་ཟེར་དགོས་རེད། དུས་ང་ཚོ་ད་བོད་ལ་འབྱོར་བཞག་འཇོག་གི་ཨ་མའི་གི་གཞུང་ལུགས་ཐོག་ལ་ཡིན་ན་འདྲ། དེ་ནས་ཡང་མིན་ན་བོད་མཁས་པ་རང་གི་ལེགས་བཤད་ཀྱི་ཐོག་ནས་བརྩམས་བཞག་འཇོག་གི་དཔེ་ཨ་མའི་གཞུང་དེ་ཚོ་ལ་དཔེ་གཟིགས་རྟོག་དཔེ་དཔྱིས་ཕྱིན་པ་མཛད་ཡོད་དགོངས་ནས། ད་དེ་དུས་བླ་མ་ཨ་མ་པ་དཔའ་བོའི་རྡོ་རྗེ་དང་མཇལ་ནས། དེ་ནས་བླ་མ་ཨ་མ་པ་ལ་ད་རྗེ་རིན་པོ་ཆེ་ཁོ་རང་རང་གི་ཐོག་ནས་ཡང་དྲི་བ་མང་པོ་འབུལ་འདུག་བ། བྱས་ཙང་དྲི་བ་མང་པོ་འབུལ་དུས་ད་དྲི་བ་ཟེར་ན་ད་ལྟ་བའི་རྟོགས་པ་ཡང་འབུལ་ནས་ད། ཁོ་རང་བླ་མ་ཨ་མ་པས་ལོ་ཙཱ་བ་མཛད་ནས་ད་འཇམ་དབྱངས་ལ་དཔེ་ལྟ་བའི་རྟོགས་པ་མང་པོ་འབུལ་རེད་བ་དེ་དུས། ད་དེ་དུས་ཅིག་ཞེ་ས་འདྲ་མ་ཞུས་པ་ཡིན་ན་རྗེ་རིན་པོ་ཆེ་ཁོ་རང་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ཁོ་དཔེ་ལྟ་བའི་གི་ཐོག་ལ་ཞེ་པོ་ཅིག་ཡག་ཅིག་རྟོགས་པ་འདྲ་བ་ཅིག་མ་སོང་ན་ཡང་འབུལ་རྒྱུ་ཡོད་སྙམ་པའི་ཐོག་ནས། དཔེ་སྤོབས་པ་དང་ལྡན་པའི་ཐོག་ནས། དེ་ནས་ད་ལྟ་བླ་མ་ཨ་མ་པའི་གི་ད་ལོ་ཙཱ་བ་མཛད་ནས་རྗེ་བཙུན་འཇམ་པའི་དབྱངས་ལ་རྟོགས་པ་ཡང་འབུལ་དུས། འབུལ་ནས་ད་རྐང་གཅིག་ལ་དེ་ནས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ད་ངས་ཡང་ད་ཐུགས་ལ་འཁྲུལ་པའི་ལྟ་བ་ཞིག་ཡོད་རེད་བ། དེ་ནི་ངས་ཡང་ད་སེམས་ལ་ཤར་གྱི་འཇུག་གི་ལྟ་བ་དེ། དེ་ནི་རྟོགས་པ་འབུལ་ཚར་བའི་རྗེས་ལ་ཨ་མ་ཐལ་འགྱུར་བའི་ལྟ་བ་རེད་འདུག་གས་ཡང་མིན་ན་རང་རྒྱུད་པའི་ལྟ་བ་རེད་འདུག་ཅེས་ནས་གསུངས་དུས་ཙང་ནས། དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མར་བཀའ་ལན་གནང་བ་དེ་ལ་ཁྱོད་རང་གིས་ད་ལྟ་ཐུགས་ལ་འཁྲུལ་པའི་ལྟ་བ་ཅིག་ཡོད་རེད་བ། ལྟ་བ་དེ་དེ་ནི་ཨ་མ་ཐལ་འགྱུར་མ་གཏོགས་རང་རྒྱུད་པ་གང་གི་ལྟ་བ་རེད་མི་འདུག་ལྷ་རོ་གང་གི་ལྟ་བ་རེད་མི་འདུག་ཨ་ནི། ད་དེའི་འཇིགས་སྐུལ་དེ་ལ་དེ་ནས་བཀའ་གནང་ཡ་དེ་ལ། ཨ་ནི་ཁྱོད་རང་གིས་སྣང་སྟོང་ལ་ཉེ་རིང་བྱེད་ཉན་གི་མ་རེད་ཟེར། ཁྱོད་རང་ག་རེ་ཟེར་དགོས་རེད་ད། སྟོང་པ་ལ་དཔེ་རྩིས་ཟིན་ཟེར་ཡ་ཤུགས་ཆེ་དྲགས་འདུག་ཟེར། སྣང་སྟོང་ལ་ཉེ་རིང་བྱེད་ཀྱི་མེད། ཁྱོད་རང་སྟོང་པ་ལ་རྩིས་ཟིན་ཟེར་ཡ་དེ་ཤུགས་ཆེ་དྲགས་འདུག་ཟེར་ནས། བཀའ་མོལ་དེ་འདྲ་གནང་འདུག་ཨ། ད་དེ་འདྲའི་གི་ཐོག་ནས་ག་རེ་ཟེར་དགོས་རེད། ད། དེའི་འཇིགས་སྐུལ་དེ་ལ་ཡང་ད་བཀའ་སློབ་ཞུ་ཡ་དེ་ལ། ད་ངས་ད་ལྟ་བར་དུ། དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཚུད། རྒྱ་གར་མཁས་པའི་གི་ལེགས་བཤད་འགྱུར་བཞག་འཇོག་གི་ནང་ནས། བོད་ཁ་བ་གངས་ཅན་གྱི་ལྗོངས་ལ་རྒྱ་གར་གྱི་ལེགས་བཤད་འགྱུར་བཞག་འཇོག་གི་དབུ་མའི་གཞུང་ལ། གཟིགས་རྟོག་རྩ་ནས་མ་མཛད་པ་མེད་ཟེར། ལྟ་རྒྱུ་ལྷག་མེད་པ་འདྲ་བོ་ཅིག་ཡིན་ཟེར། བོད་རང་གི་ཨ་ནི་མཁས་པའི་ལེགས་བཤད་ཀྱི་ཐོག་ནས་བརྩམས་བཞག་འཇོག་གི་དབུ་མའི་ལྟ་གྲུབ་བསྟན་པའི་གཞུང་ལུགས་དེ་གའི་དེ་ལ་ཡང་དཔེ། ད་དཔེ་ལྟ་མ་མྱོང་བ་ཅིག་དང་སློབ་གཉེར་བྱེད་མ་མྱོང་བ་ཅིག་དང་ཐོས་བསམ་མཛད་མ་མྱོང་བ་རྩ་ནས་མེད་ཟེར། རེད་བ། ད་ལྟ་ཨ་ནི་ངས་ཡང་ད་ཨ་མ་ཐལ་འགྱུར་བའི་ལྟ་བའི་གི་རྣམ་གཞག་དེ་ཐུགས་ལ་འཁྲུལ་ཐུབ་ཀྱི་མི་འདུག་དགོངས་ནས། དེ་དུས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་མཁས་གྲུབ་རིན་པོ་ཆེ་གིས། ཨ་ནི་ག་རེ་ཟེར་རྣམ་ཐར་དད་པའི་འཇུག་ངོགས་དེ་ཚོ་ནང་ལ་ད་མཁས་གྲུབ་རིན་པོ་ཆེ། མཁས་གྲུབ་རིན་པོ་ཆེ་གི་རྣམ་ཐར་དད་པའི་འཇུག་ངོགས། མཁས་གྲུབ་རིན་པོ་ཆེ་ད་རྗེ་རིན་པོ་ཆེ་སྲས་ཀྱི་ཐུ་བོ་ཡིན་ཙང་། རྣམ་ཐར་དད་པའི་འཇུག་ངོགས་དེ་ཚོ་ནང་ལ་བྱས་ན། དེ་ནི་དེ་དུས་དེ་ནི་རྗེ་བདག་ཉིད་ཆེན་པོའི་ཐུགས་ལ་འཁྲུལ་པའི་ལྟ་བ་དེ་ཟེར་རེད་བ། དེ་ནི་དགག་བྱ་དང་དགག་བྱ་གི་ཁྱད་པར་ལོགས་སུ་མི་ཤེས་པ། སྣང་བ་ཐམས་ཅད་བཀག་པའི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཨ་ནི་རྗེ་རིན་པོ་ཆེ་གི་ཐུགས་ལ་འཁྲུལ་པའི་ལྟ་བ་དེ་དེ་དུས་དེ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་སྔ་རབས་པའི་དཔེ་མཐར་ཐུག་པའི་ལྟ་གྲུབ་ཡིན་གསུངས་བསྡད་ཡ་གི། དཔེ་སྤྱོད་ཡུལ་ལ་མི་བྱེད་པའི་ལྟ་གྲུབ་ཟེར་དགོས་རེད་པས། འོ་དེ་ཐམས་ཅད་བཀག་པའི་ལྟ་གྲུབ་དེ། དགག་བྱ་དང་དགག་བྱ་གི་ཁྱད་པར་ལོགས་སུ་མི་ཕྱེད་པའི་ལྟ་གྲུབ་དེ། དེ་ནི་དང་ཞུ་གི་ང་ཚོ་སེམས་ཁྲིད་ཁྲིད་དེ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་དེ་ནི་ལེགས་བཤད་སེམས་ཁྲིད་ནས་གསུངས་པའི་ལྟ་གྲུབ་རྣམ་གཞག་དེ། རྗེ་རིན་པོ་ཆེ་གི་ལེགས་བཤད་སེམས་ཁྲིད་ཀྱི་ནི་ད། ལྟ་གྲུབ། ཞེ་དྲག་ཞེ་དྲག་ཏུ་ལྟ་གྲུབ་སྐོར་དེ་རྩལ་དེ་ནི་ཐོན་གྱི་ཡོད་མ་རེད་དེ། ད་ལྟ་ངས་ད་ལྟ་བར་དུ་མཐོང་དེ་རྗེ་རིན་པོ་ཆེའི་ལེགས་བཤད་སེམས་ཁྲིད་ཀྱི་ཆོས་ཚན་འདྲ་བ་དེ་མ་སོང་ནས་ཚན་པ་འདྲ་དེ་མ་སོང་དྲུག་བདུན་ཙམ་བྱས་ཡོད་རེད། དེ་ནི་གསུངས་བཞག་འགྲོ་གི་ལྟ་གྲུབ་དེ་དངོས་གནས་ག་རེ་ཟེར་ད་ལྟ་ང་ཚོ་མཐའ་བཞི་སྤྲོས་བྲལ་གྱི་དགག་བྱ་དང་དགག་བྱ་གི་ཁྱད་པར་ལོགས་སུ་མི་ཕྱེད་པའི་གི། ད་ལྟ་ང་ཚོ་ཀྱི་སྔ་འགྱུར་རྙིང་མའི་གཞུང་དང་དཔལ་ས་སྐྱ་པའི་གཞུང་དང་། དེ་ནས་བཀའ་བརྒྱུད་ཀྱི་གཞུང་ནས་བཤད་བཞག་འཇོག་གི་མཐའ་བཞི་སྤྲོས་པ་བཀག་པའི་རྩ་བའི་གི་ཆ་ནས་བྱས་ན་རེད་བ། འགྲོ་ལྡོག་གཅིག་པ་རེད་བ། མཐའ་བཞི་སྤྲོས་བྲལ་གྱི་ལྟ་གྲུབ་དེ་རང་ཆགས་བསྡད་ཡོད་རེད། ཁོ་ཚིག་བེད་སྤྱོད་གཏོང་སྟངས་ཡིན་ན་འདྲ། གསུང་སྟངས་དང་ཚང་མ་དེ་རང་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཕལ་ཆེར་ད་རྗེ་རིན་པོ་ཆེའི་ཐུགས་ལ་འཁྲུངས་པའི་གཏམ་དེ་དེ་ཡིན་ཟེར་བ་དེ་སྔོན་གྱི་ད་མཁས་པ་དག་གིས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཡིད་གསུམ་དེ་ཡག་གི་དེ་ནི་ཅི་ཡང་ལ་མི་ཤེས་པའི་ལྟ་གྲུབ་དེ་སྔོན་མའི་མཁས་པའི་གི་ལེགས་བཤད་ནང་བྱུང་བཞག་འགྲོ་གི་ལྟ་གྲུབ་དེ་རང་དེ་རེད་དོ། དེ་ནི་ག་རེ་ཟེར་དགོས་རེད་ད། ད་དབུ་མའི་སྐོར་ལ་དཔེ་འབྲི་སྟངས་མང་པོ་མཛད་པ་རེད་བ། ཞེ་པོ་ཅིག་གིས་ད་བསྟན་ཟེར་བ་རེད། དེ་འདྲ་བྱས་ཏེ་ད་ཏོག་ཙམ་ཐུགས་སྐྱོ་ནས་ད། ཨ་ནི་ད་བོད་ལ་ད་ལྟ་བར་དུ་འགྱུར་བཞག་འགྲོ་གི་དེ་ནི་དབུ་མ་ཐལ་འགྱུར་བའི་གི་ལྟ་གྲུབ། ཕྱིན་ཅི་མ་ལོག་པ་བསྟན་པའི་གི་གཞུང་ལུགས་མང་པོ་ལ་མཇལ་རེད་དེ་ད་དུང་ཐུགས་ལ་འཁྲུངས་ཐུབ་ཀྱི་ཡོད་མ་རེད་བ། དེ་ནི་བོད་རང་གི་བརྩམས་བཞག་འཇོག་གི་མཁས་པ་དག་གི་ལེགས་བཤད་ནང་ལ་མཇལ་ནས་པས་ད་ཁོ་པས་ལྟ་རྒྱུ་མེད་ན་མ་གཏོགས་ལྟ་ཚར་བའི་སྐད་ཆ་འདྲ་བོ་ཞིག་རེད་དེ་ད་དུང་ཐལ་འགྱུར་བའི་ལྟ་བ་འདི་ཐུགས་ལ་འཁྲུངས་ཐུབ་ཀྱི་མེད་ན་ད་རྒྱ་གར་ལ་འགྲོ་དགོས་འདུག་དགོངས་བྱས་ད་བོད་ལ་བསྡད་ནས་ཕན་ཐོགས་མི་འདུག་རྒྱ་གར་ལ་འགྲོ་དགོས་འདུག་ཡང་འཇོག་པས་རྒྱ་གར་ལ་དེ་དུས་ནཱ་ལེནྡྲ་ལ་དེ་ནི་ག་སོ་ང་ཚོ་སློབ་དཔོན་ཀླུ་ཡི་བྱང་ཆུབ་ཟེར་ཡ་དང་། དེ་ནི་རྒྱ་གར་ཤིང་གི་རི་ལ་བཞུགས་པའི་དེ་ནི་དྲིན་ཆེན་མཛོད་ཀྱི་མི་འདྲ་བའི་སྔགས་ཐོག་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་དེ་ངེད་ཀྱི་ནཱ་ལེནྡྲ་གི་མཁས་པའི་རྒྱུན་དེ་དུས་12ཙམ་ལྷག་ཡོད་པ་རེད། ད་དེ་ཚོ་གི་ཞབས་ལ་གཏུགས་དགོས་དྲན་ནས་དེ་ནི་ད་ལྟ་ང་ཚོ་རྒོད་ཐང་གི་རྗེ་རྒོད་ཐང་པ་ཆེན་པོའི་གི་ལྟ་ཁྲིད་ཐར་ལམ་སྣང་བ་ཟེར་ཡ་དེ་ལ་དེ་ནི་དཔེ་སློབ་མ་དཔེ་སྟོང་ཕྲག་མང་པོ་དཔེ་མིག་མཆི་མ་རྩ་རེ་ཕྱིར་དུ་བཞག་ནས། དེ་ནི་ཁོ་བོད་ནས་ཁ་བྲལ་ཏེ། དེ་ནས་ལྷོ་བྲག་བར་དུ་ཕེབས་པ་རེད་གསུངས་འདུག་དེ་ནས་ལྷོ་བྲག་ལ་ཕེབས་དུས་ཙ་ནས་དེ་ནི་ད་ནི་ང་ཚོ་ལྷོ་བྲག་དྲིན་ཆེན་ནམ་མཁའ་རྒྱ་མཚོའི་མཇལ་ནས་ད་རྗེས་སུ་རྗེ་རིན་པོ་ཆེ་ཁོ་རང་གི་བླ་སློབ་གཉིས་ཀ་རེད་བ། བླ་མ་ཡང་ཆགས་བསྡད་རེད། སློབ་མ་ཡང་ཆགས་བསྡད་རེད། ལྷོ་བྲག་ལས་ཀྱི་རྡོ་རྗེ་ཟེར་མཁན་དེ་པའི་དངོས་གནས་དཔལ་ཕྱག་ན་རྡོ་རྗེ་ཁོ་རང་གི་སྐུ་དངོས་ཀྱི་སྤྲུལ་པ་ཡིན་དེ་ངས་བླ་མ་དེ་མཇལ་ནས་ཁྱོད་རང་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ན་ཡག་གི་འདུག་པས། ཡང་མིན་ན་བོད་ལ་བཞུགས་ན་ཡག་གི་འདུག་ཟེར་ནས་ཁོ་རང་གིས་ད་དཔེ་ཕྱག་རྡོར་ལ་ཡ་ག་རེ་ཟེར་དགོས་རེད། ནི་རྗེ་རིན་པོ་ཆེ་སྐོར་ཡ་ག་རེ་ཟེར་དགོས་རེད། ང་ཚོ་བཀའ་འདྲི་ཞུ་དུས་ཙ་ནས་ད་རྗེ་རིན་པོ་ཆེ་གལ་སྲིད་རྒྱ་གར་ལ་ཕེབས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། པཎྜི་ཏ་དཔེ་ག་རེ་ཟེར་དགོས་རེད། ཆེས་ཤིན་ཏུ་དཔེ་སྙན་གྲགས་ཆེ་བའི་པཎྜི་ཏ་ཅིག་བྱེད་ཀྱི་ཡོད་པ་དང་། རྒྱ་གར་རྡོ་རྗེ་གདན་དཔེ་མཁན་པོ་འཇུ་ཐུབ་མཁན་དེ་འདྲ་ཅིག་བྱུང་ས་རེད། ཡིན་ན་ཡང་ཨ་ནི་བལ་ཡུལ་ད་བོད་ལ་ཚུར་ཕེབས་ཐུབ་པའི་སྐལ་བ་མི་འདུག་ད་བལ་ཡུལ་ཁོ་མུན་པའི་གླིང་དུ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡ་དེ་ལ་ཡིན་གཅིག་མིན་གཅིག་ཤོ་བཏབ་དགོས་འདུག་རྗེ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་ཟེར་ནས་གསོལ་བ་བཏབ་དགོས་འདུག་ཅེས་ནས་གསུངས་ནས་ད་ལྷོ་བྲག་ལས་ཀྱི་རྡོ་རྗེ་གིས་མཚན་པའི་ད་བླ་མ་མང་པོས་ཀྱིས་དེ་ནི་རྗེ་རིན་པོ་ཆེ་ད་རྒྱ་གར་ལ་མ་ཕེབས་རོགས་ཅེས་ཟེར་ནས་དེ་འདྲ་བྱས་ནས་ད་ཅིག་ཤོ་བཏབ་ནས་ཤོ་བཏབ་ནས་དེ་ནི་རྗེ་རིན་པོ་ཆེ་ད་མཐའ་མ་དེ་ལ་རྒྱ་གར་མ་ཕེབས་ཟེར་བྱུང་བ་རེད། དེ་ནི་ཐུའུ་བཀྭན་ཆོས་ཀྱི་ཉི་མས་ཀྱིས་དེ་འདྲ་གསུངས་འདུག་ཨ་ནི་ད་ལྟ་ང་ཚོ་ད་ག་སོ་རི་བོ་དགེ་ལྡན་པའི་གི་ད་བསྟན་པ་གསེར་ཞྭ་གཙང་མ་ལྟ་བུའི་གི་བསྟན་པ་རིན་པོ་ཆེ་འདི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་རྗེ་རིན་པོ་ཆེ་གི་འཕྲིན་ལས་ཀྱི་ཐོག་ནས་མར་དཔེ་འཁོར་བ་ཧ་ཅང་གི་དཔེ་དེ་འདྲ་བྱས་ནས་དགེ་ལྡན་པའི་དེ་ནི་བསྟན་པ་མར་མ་ཉམས་པ་བྱས་ནས་རྒྱུན་མ་ཆད་དུ་མར་བོད་ཁ་བ་གངས་ཅན་གྱི་ལྗོངས་ལ་མར་སྤེལ་ཐུབ་ཡ་དེ་ཟེར་ནི། དཔེ་ལྷོ་བྲག་ལས་ཀྱི་རྡོ་རྗེ་ཁོང་ཉིད་ཀྱི་བཀའ་དྲིན་རེད། ཁོང་གིས་ཨ་ནི་རྗེ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་རོགས་བྱས་ནས་གསོལ་བ་ཤུགས་དྲག་པོ་བཏབ་མེད་པ་ཡིན་ན། དེ་ནི་བོད་ལ་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གིས་ད་ང་ཚོ་རི་བོ་དགེ་ལྡན་པའི་བསྟན་པ་ཟེར་ཡ་ཅིག་བོད་ལ་ཕྱིན་ནས་ཡོང་ཐུབ་ཀྱི་མ་རེད། དེ་ང་ཚོ་བོད་ལ་དེ་འདྲ་ཅིག་ཡོང་ཐུབ་པ་དེ་དེ་ནི་ལྷོ་བྲག་རིན་ཆེན་ནམ་མཁའ་རྒྱལ་མཚན་ཁོང་ཉིད་ཀྱི་དེ་ནི་དཔེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ང་ཚོ་དངོས་གནས་ད་རེས་སང་ཉིན་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ལྟ་གྲུབ་ཀྱི་ཐོག་ལ་ཐོས་བསམ་ཉམས་ལེན་བྱེད་མཁན་དེ་ཚོ་གིས་ལྷོ་བྲག་རིན་ཆེན་ནམ་མཁའ་རྒྱལ་མཚན་གྱི་བཀའ་དྲིན་དེ་ང་ཚོ་དྲན་དགོས་ཀྱི་རེད་ཅེས་ནས་གསུངས་འདུག་བ། ད་གང་ལྟར་ཀྱང་དེ་འདྲའི་གི་ཐོག་ནས་མ་ཕེབས་པ་རེད། ད་མ་ཕེབས་ནས་དེ་ནི་རྗེ་རིན་པོ་ཆེ་གིས་ད་དེ་ནི་དེ་ད་སྐབས་དེ་འདྲའི་ཅིག་གི་མཚམས་ལ་དེ་ནི་རྗེ་རིན་པོ་ཆེ་ཁོ་རང་ལ་ད་ལྟ་འཇམ་དབྱངས་ཆོས་སྐོར་གྱི་ད་འཇམ་པའི་དབྱངས་ཀྱི་ད་དཔེ་བསྙེན་པ་དང་དེ་འདྲའི་མང་པོ་མཛད་ནས་ད་དེ་འདྲའི་གི་ཐོག་ནས་ད་རྗེ་རིན་པོ་ཆེ་ལ་ད་ང་ཚོ་ད་ལྟ་འཇམ་དབྱངས་ཨ་ར་པ་ཙ་གི་ད་རྗེ་བཙུན་འཇམ་པའི་དབྱངས་དེ་གི་ཞལ་གཟིགས་བྱུང་བ་རེད་པ། རྗེ་བཙུན་འཇམ་པའི་དབྱངས་ལ་སྐུའི་རྣམ་འགྱུར་མི་འདྲ་བ་འདུག་ད་འཇམ་དབྱངས་དཀར་པོ་དང་འཇམ་དབྱངས་ནག་པོ་དང་དེ་ནི་འཇམ་དབྱངས་ཆོས་འཁོར་མ་ཟེར་ཡ་དང་དེ་ནི་འཇམ་དབྱངས་དམར་སེར་ཟེར་ཡ་དང་འཇམ་དབྱངས་ཨ་ར་པ་ཙ་ཟེར་ཡ་དང་དེ་འདྲའི་གི་ད་ང་ཚོ་ཅིག་འཇམ་པའི་དབྱངས་སྐུའི་རྣམ་འགྱུར་མི་འདྲ་བ་མང་པོ་ཡོད་པའི་ནང་ནས་ད་ང་ཚོ་འཇམ་དབྱངས་ཨ་ར་པ་ཙ་གི་ད་རྗེ་བཙུན་འཇམ་པའི་དབྱངས་དེ་གི་ད་ཞལ་གཟིགས་བྱུང་བ་རེད། དེ་ཞལ་གཟིགས་བྱུང་ནས་ཨ་ནི་ད་རྗེ་བཙུན་འཇམ་པའི་དབྱངས་དང་མི་དང་མི་ལྟ་བུའི་ཞལ་གཟིགས་བྱུང་ནས་དེ་འདྲ་བྱས་ནས་ད་ཞལ་གཟིགས་བྱུང་ནས་ད་རྗེ་རིན་པོ་ཆེ་གིས་དྲི་བ་མང་པོ་གནང་བ་རེད་ད། ཅིག་རྟག་ཆད་དགག་བྱ་དང་ཐལ་རང་གི་ལྟ་བའི་གི་ཁྱད་པར་དང་། རེད་བ། དེ་འདྲའི་གི་ཐོག་ནས་དཔེ་ག་རེ་ཟེར་དགོས་རེད། ང་ཚོ་ དྲི་བ་དྲིས་ལན་མང་པོ་གནང་དུས་ཙ་ནས་དེ་ནི་ད་ག་རེ་བྱས་ནས་ཨ་ནི་དབུ་མའི་ལྟ་བ་ཐུགས་ལ་འཁྲུངས་ཐུབ་ཀྱི་ཡོད་མ་རེད། དེ་ཞུ་དུས་ཙ་ནས་དབུ་མའི་ལྟ་བ་ཐུགས་ལ་འཁྲུངས་པ་ལ་ཨ་ནི་དཔེ་ཆ་གཅིག་པོ་གཟིགས་རྟོག་མཛད་ནས་ཡོང་གི་མ་རེད། དབུ་མའི་ལྟ་བ་ཟེར་མཁན་དེ་དཔེ་ཆ་རྐྱང་རྐྱང་བཏང་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྟོགས་ཐུབ་ཡ་ཅིག་ཡོད་མ་རེད། ད་ག་རེ་བྱེད་དགོས་འདུག་ཟེར་དུས་ཙ་ནས་ཨ་ནི་ཁོ་བླ་མ་དང་ཡི་དམ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་པ་དང་གཅིག་དེ་ནས་གཞུང་ཆེན་པོ་ལ་ཐོས་བསམ་སྒོམ་གསུམ་བྱེད་པ་དང་གཉིས། དབུ་མའི་ལྟ་གྲུབ་བསྟན་པའི་གཞུང་ལུགས་ལ་ཐོས་བསམ་སྒོམ་གསུམ་བྱེད་པ་དང་གཉིས། དེ་ནས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་ནས་ཚོགས་བསགས་སྒྲིབ་སྦྱོང་རེད་བ། ད་དེ་ཚོ་ཟུང་འབྲེལ་བྱས་པ་ཡིན་ན། དེའི་ནམ་ཞིག་གི་ཚེ་ན་ཟེར། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་གཅིག་གི་ལེགས་བཤད་ལ་ལེགས་བཤད་ཀྱི་རྐྱེན་བྱས་ནས་ཟེར་བ། དེ་ནི་ཁྱོད་རང་གི་རྗེས་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ཐུགས་ལ་འཁྲུངས་པའི་གོ་སྐབས་ཅིག་ཡོང་གི་རེད་ཟེར་བ། ད་ད་ནི་ང་གཉིས་འདིའི་བར་མཚམས་ལ་དྲི་བ་དྲིས་ལན་མཛད་བཞིན་དུ་དེ་གི་དེ་ཡིག་ཐོག་ལ་ཕབ་ཟེར་བ། མ་བརྗེད་པ་བྱས་ནས་ཡིག་ཐོག་ལ་ཕབ་པ་ཡིན་ན་འདི་ཡི་ས་བོན་བྱས་ནས། ཨ་ནི་རྗེས་ལ་ཁོ་རྒྱ་གར་གྱི་ཆུ་ནང་དུ་ལས་འབྲེལ་ཡོད་པས། ཨ་ནི་རྒྱ་གར་པཎྜི་ཏ་ཆེན་པོ་གཅིག་གིས་ད་ལེགས་བཤད་ཀྱི་རྐྱེན་བྱས་ནས། ཨ་ནི་ཁྱོད་རང་གི་རྗེས་ལ་དབུ་མའི་ལྟ་གྲུབ་ཕྱིན་ཅི་མ་ལོག་པ་ཨ་ནི་ཐུགས་ལ་འཁྲུངས་ཐུབ་ཀྱི་རེད་ཟེར་ནས་དེ་འདྲས་བྱས་ནས་ད་ལུང་བསྟན་བྱུང་བ་རེད་པ། ད་དེ་འདྲས་བྱས་དུས་ཙ་ནས་འཇམ་དཔལ་དབྱངས་ལ་དཔེ་ཞབས་ཕྱི་ལ་ཕེབས་དུས་ཙ་ནས་ང་ཚོ་འཁོར་ག་རེ་ཁྲིད་དགོས་ཀྱི་ཡོད་མེད་ཚང་མ་ཡང་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་དགོངས་སྐོར་ཞུས་ཡོད་རེད། འཁོར་དག་པ་རྣམ་བཞི་ཟེར་ཡ་འདྲ་བོ་དེ་ཚོ་ཁྲིད་ནས། དེ་ནི་ད་ནི་ང་ཚོ་ས་ཆ་ག་རེ་ཟེར་རེད། འོལ་ཁ་ཟེར་ཡ་དེ། འོལ་ཁ་ཆེ་ལྡིང་ཟེར་ཡ་གི་འོལ་ཁ་ཟེར་ཡ་ས་ཆ་དེ་ལ། རེད་བ། ས་ཆ་དེ་ལ་དེ་ནི་ལྷ་གནས་དབེན་ལྡིང་ཟེར་ཡ་གི་དེ། འོལ་ཁའི་གི་ནང་ལོགས་ལ་ད་ཁོ་རང་བཞུགས་ས་གི་དེ་དགོན་པ་འདྲ་བོ་དེ་མིང་། ད་དེའི་ས་ཆ་དེ་མགོ་ལ་དེ་ནི་ལོ་གཅིག་ལྷག་ཙམ་ཅིག་དེ་ནི་སྒྲུབ་པ་ལ་བཞུགས་འདུག་མཉམ་དུ་ཁྱོན་ནས་ཕྱི་ལོགས་དང་འབྲེལ་བ་མ་གནང་བ་བྱས། དེ་ནི་ང་ཚོ་དེ་དུས་པའི་ཕྱག་འཚལ་ཡ་དང་ང་ཚོ་དེ་ཚོགས་བསགས་སྒྲིབ་སྦྱོང་གི་དོན་དག་ལ་ལྟུང་བཤགས་དེ་ནི་ལྷ་32་ཀྱི་ཐོག་ནས་ཕྱག་འཚལ་ཡ་དང་རྡོ་ལ་མཎྜལ་འབུལ་ཡ་འདྲ་བོ་དེ་འདྲས་དང་། ཕྱག་འཚལ་ཡ་གི་རྡོ་ལེབ་ལེབ་ཅིག་མགོ་ཕྱག་འཚལ་ཡ་གི་ཞལ་རྒྱུན་འདྲ་བོ་དེ་འདྲས་ཡོད་རེད་ཟེར་གི་འདུག་མཇལ་རྒྱུ་ཡོད་རེད་ཟེར་གི་འདུག་འོལ་ཁ་ལ། དེ་འདྲས་བྱས་ནས་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་དེ་ནི་དེའི་ནམ་ཞིག་གི་ཚེ་ན། དེ་ནི་མཁས་པ་འགའ་ཞིག་གིས་ཟེར་ན། དེ་ནི་དགུང་ལོ་45 46་དུ་བ་ཅིག་ལ་ད་དབུ་མའི་ལྟ་གྲུབ་ཐུགས་ལ་འཁྲུངས་པའི་ཚུལ་མཛད་པ་རེད་གསུངས་འདུག་མཁས་པ་ཁ་ཤས་ཀྱིས་ནི་42་ཟེར་འདུག་གང་ལྟར་ཀྱང་དུས་ཚོད་ག་བ་ལ་འཁེལ་ཏེ་ཡོད་ན་ཡང་། དེ་ནི་དེ་འདྲས་ཅིག་ལ་ད་ནམ་ཞིག་གི་ཚེ་ན་དེ་ནི་ཞོགས་ཀས་ཀྱི་ཐོ་རངས་ཅིག་ལ། དེ་ང་ཚོ་དེ་མཁས་པའི་ལེགས་བཤད་མང་པོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ཅིག་རྨི་ལམ་ཡིན་པའི་བཟོ་འདྲ་བོ་གསུངས་ཡོད་རེད། དེ་དངོས་གནས་རེད་ཡོད་མ་རེད། ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་དཔེར་ན་ལེགས་བཤད་ཀུན་དགའ་རྒྱལ་བའི་སྲས་ཉིད་རྒྱལ་བའི་གིས་མཛད་པའི་རྗེ་རིན་པོ་ཆེ་གི་རྣམ་ཐར་དང་། དེ་ནས་རྗེ་རིན་པོ་ཆེ་གི་ཡང་རྣམ་ཐར་གཙོ་བོ་བརྒྱ་རྩ་བརྒྱད་ཟེར་ཡ་འདྲ་བོ་དེ་འདྲ་འདུག་ཨ། དེ་ཚོ་ནང་བྱས་ན། ཁོ་ཞོགས་ཀས་ཐོ་རངས་ཅིག་ལ་དེ་ནས། ག་རེ་ཟེར་དགོས་རེད། ང་ཚོ་ཅིག་སློབ་དཔོན་ཡབ་སྲས་ལྔ་གི་ཞལ་གཟིགས་བྱུང་ནས། ད་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་སངས་རྒྱས་བསྐྱངས་ཟླ་བ་གྲགས་པ། དེ་ནས་སློབ་དཔོན་ག་རེ་ཟེར་དགོས་རེད། ཞི་བ་ལྷ། སློབ་དཔོན་ལེགས་ལྡན། ང་ཚོ་དེ་ཡོད། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོའི་རྟེན་འབྱུང་གཏམ་གྱིས་གྲོལ་བར་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་བའི་ཞལ་ལ་འཕགས་པའི་དགོངས་པ་འཁྲུངས་ཟེར་མཁན་ཅིག་མེད་པས། རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནི། དེ་ནས་ཞལ་གཟིགས་པའི་རྗེས་རིང་པོ་བྱུང་ནས། དེ་ནས་རྒྱ་གར་གྱི་སློབ་དཔོན་གཞན་པ་བཞི་པོ་དེ་སློབ་དཔོན་སངས་རྒྱས་བསྐྱངས་ལ་ཐུག་ནས། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཡིན་ཟེར་མཁན་གྱི་པཎྜི་ཏ་སྐུ་གཟུགས་སྔོན་པོ་ཡོད་དེ་ནས་གཅིག་གིས། དེ་ནས་ཁོ་རང་གི་བརྩམས་བཞག་འཇོག་གི་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་དེ་རྗེ་བདག་ཉིད་ཆེན་པོའི་དབུ་ལ་བཞག་ནས། དེ་ནས་ཞལ་གྱིས་བརླབས་པའི་མཚན་མ་བྱུང་། ད་དེ་ལ་བརྟེན་ནས་ནི་རྗེ་རིན་པོ་ཆེ་ད་ཐོ་རངས་ཡང་གནམ་ཟླ་བའི་ཚེས་འོ་དེ་ག་ལ་དེ་ནས་བུདྡྷ་པཱ་ལི་ཏ་གཟིགས་ནས་ད་བུདྡྷ་པཱ་ལི་ཏ་གི་དེ་ནས་ད་ལྟ་ཅོག་ཅར་རོལ་པའི་རྡོ་རྗེ་དང་དེ་ནས་ཐུའུ་བཀྭན་ཆོས་ཀྱི་ཉི་མས་གསུངས་ན། རྩ་བ་ཤེས་རབ་ཀྱི་དེ་རབ་བྱེད་བརྒྱད་པའི་གི་མཇུག་དེ་ལ། བརྟེན་ནས་འབྱུང་བ་མེད་པ་ཡི། འགྲུབ་པའི་རྒྱུ་ནི་མ་མཐོང་ཟེར་མཁན་ཅིག་མེད་པས། རེད་བ། ཚིག་ཚོ་དེ་ནི། ཨ་ནི་དེའི་ཁ་ཐུག་གི་ད། དེའི་ཁ་ཐུག་གི་དེ་ནི་ང་ཚོ་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་ནས་དེའི་གི་རྐྱེན་བྱས་ནས་དེ་ནི་རྗེ་རིན་པོ་ཆེ་གི་ཐུགས་ལ་ད་རྗེས་སུ་ལྷག་མཐོང་ཆེན་མོ་དང་རྩ་ཤེ་ཊཱིཀ་ཆེན་དང་། དགོངས་པ་རབ་གསལ་དང་། ལེགས་བཤད་སྙིང་པོ་དང་། ལྷག་མཐོང་ཆུང་ངུ་འདུག་དེ་ཚོ་ནང་གསུངས་བཞག་འཇོག་གི་རྗེ་རིན་པོ་ཆེ་གི་ད་ལྟ་གྲུབ་དེ། རེད་བ། རྟེན་འབྱུང་གི་ལྟ་གྲུབ། ད་ལྟ་ང་ཚོ་འདི་ནང་ལ་ག་སོགས་རེད། རྟེན་འབྲེལ་བསྟོད་པ་ནང་གསུངས་བཞག་འཇོག་གི་ད་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་གྲུབ་ཕྱིན་ཅི་མ་ལོག་པ། འོ་དེ་ལྟ་གྲུབ་དེ་ད་དེ་དུས་དེ་ནི་པའི་ཐུགས་ལ་རྫོགས་པ་འཕྲོག་པའི་ ཚིག་མཛད་པ་དེ་འདྲ་རེད་ཅེས་འདི་གསུངས་པ་རེད། ཁྱོད་ལ་རྫུན་པ་འཁྲུལ་བའི་ཚིག་མཛད་པ་རེད། དེ་ནས་ཁྱོད་ལ་རྫུན་པ་འཁྲུལ་བའི་ཚིག་མཛད་ཡ་དེ་ད་དེ་དུས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཁྱོད་ལ་རྫུན་པ་འཁྲུལ་བའི་ཚིག་མཛད་པ་རེད། ད་དེ་འདྲའི་གི་ཐོག་ནས་དེ་ནས་ག་རེ་ཟེར་དགོས་རེད། འགའ་ཞིག་གིས་ཟེར་ན། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་བཀའ་སློབ་གནང་ཡ་དེ་ལ། སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་བཀའ་གནང་ཡ་དེ་ལ། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་དེ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅི་ནས་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡ་གི་ཚིག་དེའི་མཚམས་ནས་རྩ་ཤེས་རབ་ཀྱི། ཚིག་དེ་གི་ཁ་ཐུག་གི། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་བུདྡྷ་པཱ་ལི་ཏ་གཟིགས་ནས་དེ་ནས། དེ་གཟིགས་པའི་རྐྱེན་བྱས་པ་ལ་དེ་ནས་རྗེ་རིན་པོ་ཆེའི་རྗེས་ལ་ད་མི་ལྟ་གྲུབ་ཕྱིན་ཅི་མ་ལོག་པ་ཐུགས་ལ་འཁྲུལ་བའི་ཚིག་མཛད་པ་རེད་ཟེར་ནས། དེ་འདྲས་གསུངས་འདུག་ཏོག་ཙམ་ཡང་ཁོ་ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་འདྲ་འདུག་དེ་འདྲས་ད་དེ་འདྲས་བྱས་འོང་དུས་ད། ག་རེ་ཟེར་དགོས་རེད། དེ་ནི། ད་ལྟ་ང་ཚོ་བཤད་བཞག་ད་འོག་ལ་ཡོང་གི་རེད་སྐད་ཆ་དེ། བཤད་བཞག་གི་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་ཐུགས་ལ་འཁྲུལ་བའི་ཚིག་མཛད་ནས། ད་དེ་ཐུགས་ལ་འཁྲུལ་འོང་དུས་ཙ་ནས་དེ་ནི་དཔེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་སྨྲ་མི་ཤེས་པའི་དད་པ་ཐོབ་ནས། རེད་བ། དེ་ནི་འཕྲལ་དུ་ང་ཚོ་རེད་བ། ཨ་ནི་ད་ལྟ་ང་འདི་དཔེ་ཆ་ད་ལྟ་ང་ཚོ་ད་རེས་འཆད་པར་འགྱུར་བའི་དེ་ནི། རྟེན་འབྲེལ་བསྟོད་པ། ལེགས་བཤད་སྙིང་པོ་ཆུང་བ་ཟེར་ཡ་གི། སྟོན་པ་ཐུབ་པའི་དབང་པོ་ལ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ། ལེགས་བཤད་སྙིང་པོ་ཟེར་ཡ་གི། ད་རྗེ་རིན་པོ་ཆེ་གི་གསུང་འབུམ་ཐོར་བུ་ནང་ཡོད་དེ་ངེད་ཀྱི། འདི། འཕྲལ་དུ་བཀའ་རྩོམ་མཛད། འདི་རྩོམ་ས་དེ་ཡང་ད་རང་རེད། མཐའ་ལ་འདི་གསུངས་ར། མང་དུ་ཐོས་པ་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཟེར། ཨ་ནི། གོ་ཆེན་པའི་ཁྲིད་ཀྱིས། གོ་རིའི་དབང་པོ་འོ་དེ་གོས་ཅན་གྱི་ལྷ་གཞུང་དབེན་གནས་ལྷ་སྡིངས་ཟེར། གོ་རིའི་དབང་པོ་འོ་དེ་གོས་ཅན་གྱི་ལྷ་གཞུང་དབེན་གནས་ལྷ་སྡིངས་ཟེར་ཡ་དེ་འོལ་ཁ་གི་དེ་ནི་ས་ཆ་དེ་ར། ད་དེ་ལ་ད་ནི་ང་ཚོ། ཁོ་རང་གིས། ད་སྟོན་པ་ཐུབ་པའི་དབང་པོ་ལ། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ། ལེགས་བཤད་སྙིང་པོ་ཟེར་ཡ་འདི་བཀའ་རྩོམ་མཛད་ནས། འཕྲལ་དུ་འདི་བཀའ་རྩོམ་མཛད། དེ་ནས་ད། ལྟ་གྲུབ་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་རྗེ་རིན་པོ་ཆེ་གིས་ད་ང་ཚོ་མདོ་ཕྱོགས་ཀྱི་ཆ་ནས་བྱས་པ་ཡིན་ན་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཟེར་ཡ་སྐད་གྲགས་ཆེན་པོ་དེ། རེད་བ། ལྷག་མཐོང་ཆེན་མོ་དང་། ཨ་ནི་ག་ཟེར་དགོས་རེད། ལེགས་བཤད་སྙིང་པོ། རྩ་ཤེ་ཊཱིཀ་ཆེན། དེ་ནས་ག་ཟེར་ལྷག་མཐོང་ཆུང་ངུ་དགོངས་པ་རབ་གསལ། དེ་ཚོ་བང་རིམ་བྱས་ནས་མཛད། དེ་ནས་སྔགས་ཕྱོགས་ཀྱི་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་11ཡོད་པའི་ནང་ནས་དཔེ་སྔགས་ཀྱི་གླེགས་བམ་དེ་ལ་11ཟེར་གྱི་ཡོད་རེད་བ། 11གི་ནང་ལ་གསུངས་བྱང་ཆུབ་ཀྱི་ལྟ་གྲུབ་དེ་གའི་དེ་ཚང་མ་ད། ད་ང་ཚོ་ད་ལྟ་མདོ་ཕྱོགས་ཀྱི་དེ་ནས་ལྟ་བའི་ལེགས་བཤད་ཆེན་མོ་ལྔ་གི་ལྟ་གྲུབ་དང་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ད་གཅིག་ལ་གཅིག་རྐྱང་། འོ་དེ་འདྲ་བྱས་ནས་མཛད་ནས། ད་དེ་འདྲ་ཞིག་རེད་ཟེར་མ་ཡོང་སྟངས་འདྲ་བོ་དེ། རྗེ་རིན་པོ་ཆེ་ད་རེས་ང་ཚོ། རྟེན་འབྲེལ་བསྟོད་པ་ཟེར་དེ་ཡོང་སྟངས་དེ། དེ་ནས་རྟེན་འབྲེལ་དེ་འདྲ་ཡིན་ཙང་ད་རྟེན་འབྲེལ་བསྟོད་པ་དེ་ཧ་ཅང་གི་དེ་བརྗོད་བྱ་དེ་དཔེ། རྟེན་འབྲེལ་བསྟོད་པའི་བརྗོད་བྱ་དེ་དཔེ། ང་ཚོ་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཕུང་84000གི་སྙིང་པོ་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དཔེ་རྩལ་དུ་བཏོན་པའི་སྒོ་ནས་སངས་རྒྱས་ལ་བསྟོད་པའི་བསྟོད་པ་ཅིག་ཡིན་ཙང་། འདི་བསྟོད་པ་དེ་གཞན་དང་མ་འདྲ་བ། རེད་བ། དཔེ་ང་ཚོ་རྒྱལ་སྤྱིའི་ཆ་ནས་གནད་འགག་ཆེན་པོ་ཡོད་པ། དེ་འདྲའི་ཅིག་ཡིན་དུས་ནི་བོད་ལ་འདི་གི་འགྲེལ་པ་མང་པོ་འདུག་བ། དཔེར་ན་ངས་ད་ལྟ་བར་དུ་རག་ཡག་གི་འགྲེལ་པ་ནང་ལ་ད་ལྟ་བར་དུ་མཐོང་བསྡད་ཡག་གི་ད་ང་ཚོ་མི་ཚང་མ་དུ་དེ་རིང་སང་ཉིན་ལྷག་ཡོད་ན་མེད་ན་ཧ་གོ་མི་འདུག་ཁོ་མཐོང་བསྡད་ཡག་དེ་ལས་ཕལ་ཆེར་བོད་པ་མཁས་པའི་གི་བརྩམས་བྱང་ཆུབ་ཀྱི་འགྲེལ་པ་དེ་ལས་ཕལ་ཆེར་བཞི་ཞེ་དྲུག་བཤད་བསྡད་ཞིག་འདུག་རྗེ་རིན་པོ་ཆེ་རྟེན་འབྲེལ་བསྟོད་པའི་འགྲེལ་པ་རྐྱང་རྐྱང་། འགའ་ཞིག་གིས་ན་ནིང་ང་དེ་ཝཱ་ཎ་སི་འགྲོ་དུས་ཙ་ནས་དེའི་འགྲེལ་པ་དེ་ཚོ་གང་ག་ག་ཚོད་ཡོད་མེད་དེ་བལྟས་པ་ཡིན་པ། བྱས་ཙང་འགའ་ཞིག་གིས་དེ་ནི་རྒྱལ་དབང་དགེ་འདུན་རྒྱ་མཚོ། རྒྱལ་དབང་སྐུ་ཕྲེང་གཉིས་པ། རྒྱལ་དབང་དགེ་འདུན་རྒྱ་མཚོ་གིས་བརྩམས་པའི་འགྲེལ་པ་དེ་རྗེ་རིན་པོ་ཆེ་གི་ད་རྟེན་འབྲེལ་བསྟོད་པའི་འགྲེལ་པ་སྔ་ཤོས་རེད་ཟེར་གྱི་འདུག་རེད་མི་འདུག་རེད་མི་འདུག་མ་རེད། དེའི་སྒང་ལ་ད་དུང་རྗེ་རིན་པོ་ཆེ་གི་ད་རྟེན་འབྲེལ་བསྟོད་པའི་འགྲེལ་པ་མང་པོ་ཡོད་རེད། དཔེར་ན་གུ་རུ་རྒྱལ་མཚན་བཟང་པོའི་གི་རྟེན་འབྲེལ་བསྟོད་པའི་གི་དེ་ནི་ཁོ་བསྡུས་དེབ་དེ་འདྲ་ཡོད་རེད། གུ་རུ་རྒྱལ་མཚན་བཟང་པོ་དེ་རྗེ་རིན་པོ་ཆེ་ཁོ་རང་གི་དངོས་སློབ་རེད་བ། ད་ངས་ད་ལྟ་དེ་འདྲ་ཞིག་མ་གཏོགས་དྲན་གྱི་མི་འདུག་ད་དུང་ཡོད་ས་ཡོད་དེ། ཕལ་ཆེར་ཞང་ཞུང་ཆེན་མོ་གྲགས་པ་རེད། ཏག་ཏག་རེད། ཞང་ཞུང་ཆེན་མོ་གྲགས་པས་མཛད་པའི་རྣམ་བཤད་ཕུལ་དུ་བྱུང་བའི་རྗེ་རིན་པོ་ཆེ་གི་སློབ་མ་ནང་ལ་ད་མི་སྲིད་པ་བློ་གྲོས་རིན་ཆེན་སེང་གེ་ཟེར་མཁན་དེ་དང་ཞང་ཞུང་པ་ཆེན་མོ་གྲགས་པ་ཟེར་ཡ་དེ་གཉིས་གཉིས་པོ་དེ་རྗེ་རིན་པོ་ཆེ་གི་དཔེར་ན་སློབ་མ་དཔེ་མཁས་ཆེན་བརྒྱ་ཕྲག་མང་པོ་ཡོད་པའི་ནང་ནས་རྣམ་བཤད་ཕུལ་དུ་བྱུང་བའི་མཁས་པ་གཉིས་རེད་བ། དེ་ནང་ནས་ཞང་ཞུང་ཆེན་མོ་གྲགས་པའི་གི་དེ་ནི་རྟེན་འབྲེལ་བསྟོད་པའི་གི་འགྲེལ་པ་གཅིག་ཡོད་རེད། དེ་ཚོ་གང་རྒྱལ་དབང་དགེ་འདུན་རྒྱ་མཚོ་གི་རྟེན་འབྲེལ་བསྟོད་པའི་གི་འགྲེལ་པ་མ་རྩོམ་པའི་སྔོན་གྱི་རྟེན་འབྲེལ་བསྟོད་པའི་འགྲེལ་པ་རེད། རྒྱལ་དབང་དགེ་འདུན་རྒྱ་མཚོ་དེ་རྒྱལ་དབང་སྐུ་ཕྲེང་གཉིས་པ་དེ་རེད་བ། ད་ང་ཚོ་མདོ་སྔགས་རབ་འབྱམས་པ་པཎ་ཆེན་ཟབ་མོ་གྲགས་པའི་གི་བླ་མ་རེད་བ། སྐུ་ཕྲེང་གཉིས་པ་དེ་ པཎ་ཆེན་རིན་པོ་ཆེ་གི་བླ་མ་བྱས། སྐུ་ཕྲེང་གསུམ་པ་དེ་པཎ་ཆེན་རིན་པོ་ཆེ་གི་སློབ་མ་རེད་བ། བྱས་ཙང་དེ་འདྲའི་གི་ད་འབྲེལ་བ་ལ་ཆ་བཞག་པ་ཡིན་ན་ཡང་དེ་ནི་ཁོ་འདི་གི་རྟེན་འབྲེལ་བསྟོད་པའི་གི་ད་ཚིག་འགྲེལ་དུ་རྟེན་འབྲེལ་དང་དེ་ནི་ག་རེ་ཟེར་དགོས་རེད། བསྡུས་དོན་དང་རེད་བ། རྟེན་འབྲེལ་བསྟོད་པའི་གི་ད་དཔེ་ཅིག་མཆན་འགྲེལ་གི་བཟོ་འདྲ་བ་དེ་འདྲའི་གི་འགྲེལ་བ་ཕལ་ཆེར་ད་བཞི་ཞེ་དྲུག་ཞེ་བདུན་ཞིག་འདུག་འོ་དེ་འདྲ་འདུག་དེ་འདྲ་ཅིག་རེད་ཤག་གནད་འགག་ཆེན་པོ་ཅིག་འོ་འདུག་སེ་བྱས་ནས་ད་ང་ཚོ་རྟེན་འབྲེལ་བསྟོད་པའི་གི་ད་རེད་བ་སྐོར་དེ་དེ་འདྲ་ཅིག་རེད་ཤག་དེ་ནས་ད་འདི་གི་དཔེ་ཆ་འདི་གི་ད་འདུག་སེ་བྱས་ནས་ད་དེ་འདྲ་བྱས་ནས་མང་ཆེ་ཀློག་ལ་འགྲིག་མི་འདུག་ད། དེ་ནས་ན་མོ་གུ་རུ་མཉྫ་གོ་ཁ་ཡ། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ཁོ་རང་གི་གསུང་འབུམ་ནང་ལ་ཡོད་དེ་ངེད་ཀྱི་གསུང་འབུམ་ཐོར་བུ་ནང་ལ་ཡོད་དེ་ངེད་ཀྱི་རྟེན་འབྲེལ་བསྟོད་པ་དེ་གི་ནང་ནས་ད་ལྟ་ང་ཚོ་ལེགས་སྦྱར་སྐད་ཀྱི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ལ་ནི་བསྟོད་ཕྱག་མཛད་པའི་བསྟོད་ཕྱག་དེ་ཡོད་རེད། ན་མོ་གུ་རུ་མཉྫ་གོ་ཁ་ཡ་ཟེར་དེ་ཡོད་རེད། རྒྱལ་དབང་དགེ་འདུན་རྒྱ་མཚོ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་ནང་ལ་ཚིག་འདི་གི་འགྲེལ་པ་ཡོད་མ་རེད། དེ་ནས་ཕུར་ལྕོག་ངག་དབང་བྱམས་པའི་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་ནང་ལ་ཚིག་འདི་གི་འགྲེལ་པ་དེ་ཡོད་རེད། ད་ང་ཚོ་རྟེན་འབྲེལ་བསྟོད་པའི་འགྲེལ་པ་སྐད་གྲགས་ཆེ་བ་འདི་ཤེས་སོང་། ཅོ་ཅཱ་རོལ་པའི་རྡོ་རྗེ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ཚོ་ནང་ལ་ཚིག་འདི་གི་འགྲེལ་པ་ཡོད་རེད། ཕུར་ལྕོག་ངག་དབང་བྱམས་པ་དང་ཅོ་ཅཱ་རོལ་པའི་རྡོ་རྗེ་དེ་ཚོ་གི་རྟེན་འབྲེལ་བསྟོད་པའི་འགྲེལ་པ་དེ་ཡོད་རེད། ཨ་ལས་མ་རེད། འདི་རྟེན་འབྲེལ་བསྟོད་པའི་གི་འདི་རྟེན་འབྲེལ་བསྟོད་པ་འདི་གི་ང་ཚོ་ཁྲིད་རྒྱུན་འདྲ་པོ་དེ་མ་སོང་ན་ཡོད་རེད། ད་འདི་གཙང་མ་བྱས་ནས་ཡོད་རེད། ད་ང་ཚོ་ད་ག་རེ་ཟེར་དགོས་རེད། རྒན་རིན་པོ་ཆེ་གི་མདུན་ནས། རྒན་དཔལ་ལྡན་གྲགས་པའི་མདུན་ནས་འདི་ཐེངས་མ་གཉིས་ཙམ་ཞིག་ཞུས་མྱོང་། དེ་ནས་ལྕང་རིན་པོ་ཆེ་གི་མདུན་ནས་ཐེངས་མ་ག་ཚོད་ཡིན་ན། བཤད་ཁྲིད་ཀྱི་རྒྱུན་ཅིག་ཡོད་རེད་བ། ཨང་དེ་རེད། ལྕང་རིན་པོ་ཆེ་ཁོ་རང་གིས་དེ་ནས་བཤད་ཁྲིད་ཀྱི་རྒྱུན་གསན་ས་དེ་ཁུ་ནུ་བླ་མ་རྒན་རིག་འཛིན་བསྟན་པ་ཡིས་གསུངས་འདུག་བློ་གསལ་གླིང་གི་ད་མཁས་པ། མཁས་པའི་དབང་པོ་ཅིག་རེད་བ་ད། བོད་ནས་ཚུར་རྒྱ་གར་ལ་ཕེབས་ནས་ཡང་ལོ་ཁ་ཤས་བཞུགས་ནས་དགོངས་པ་རྫོགས་པ་རེད་བ། རྒན་རིག་འཛིན་བསྟན་པ། ལྕང་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་བཤད་ཁྲིད་ཞུ་ས་དེ། བཤད་ཁྲིད་ཀྱི་རྒྱུན་ཞུ་ས་དེ་རེད། འདི་ཡོད་རེད། ད་ཁྲིད་རྒྱུན་སུ་འདྲ་དེ་ཡོད་རེད། དེ་རེད་ཤག་ད་ན་མོ་གུ་རུ་མཉྫ་གོ་ཁ་ཡ་ཟེར་དུས་ཙ་ནས་ད། ན་མོ་ཞེས་པ་དེ་ཕྱག་འཚལ་བ་དང་། གུ་རུ་ནི་བླ་མ་དང་། མཉྫ་ཞེས་པ་དེ་འཇོམས་པ་དང་། གོ་ཁ་ནི་དབྱངས། ད་ཡ་ཟེར་ཡ་དེ་ལ། དེ་ནས་ན་མོ་མཉྫ་ཤྲཱི་ཟེར་དུས་སྐབས་ལ་འཇམ་དཔལ་དཔལ་ཟེར་ཚིག་དེ་མི་འདུག་བ། ཁ་ཤས་ཀྱིས་ད་ག་རེ་ཟེར་དགོས་རེད། བླ་མ་འཇམ་དཔལ། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་འདི་ཁོ་ཚིག་བསྡུས་བསྒྱུར་བྱས་པ་ཡིན་ན་བླ་མ་འཇམ་དབྱངས་ལ་ཕྱག་འཚལ་ལོ་ཟེར། ཤྲཱི་ཞེས་པའི་ཚིག་དེ་མེད་པ་ཡིན་ཙང་དཔལ་གྱི་ཚིག་དེ་མི་འདུག་ད་འོ་པ་ལ་ཞེས་པའི་འཇམ་དཔལ་དབྱངས་ཟེར་ཡ་དེ། ན་མོ་གུ་རུ་མཉྫ་གོ་ཁ་ཡ་ཞེས་པའི་དོན་དག་དེ་དེ་རེད་ཤག་ཕྱག་འཚལ་བླ་མ་འཇམ་དབྱངས་ལ་ཟེར་ཡ་འདྲ་པོ་ཅིག་རེད། དེ་ནས་ད་